ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་མཉམ་དུ་ད་དེ་རིང་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་27ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལས་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཁ་བ་ད་ཅིག་ད་ལྟ་དམག་འཁྲུག་ནང་ལ་ཨ་ནི་ཕམ་ཁ་རག་མཁན་དེ་ད་ལྟ་ཨ་རི་དང་ཨ་ནི་རྒྱལ་ཁ་ཐོབ་མཁན་དེ་ད་ལྟ་ཨི་རན་ཡིན་པའི་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་ཅིག་དེ་ཡང་མེད་ན་ཨ་ནི་དེ་འདྲའི་ཁ་བ་ད་ཅིག་ད་ལྟ་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་དེ་འདྲ་སོང་ཙང་ད་དེ་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་བ་ད་ཅིག་ད་ལྟ་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལས་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཁ་བ་ད་ཅིག་དམག་འཁྲུག་ནང་ལ་ཨ་ནི་ཕམ་ཁ་རག་མཁན་དེ་ད་ལྟ་ཨ་རི་དང་ཨ་ནི་རྒྱལ་ཁ་ཐོབ་མཁན་དེ་ད་ལྟ་ཨི་རན་རེད་ཤག་ལབ་ཡང་དེ་འདྲའི་ཁ་བ་ད་ང་ཚོ་སྐད་ཆ་ཐེབས་ཐེབས་ཡིན་ན་ར་ཡང་ཁ་བ་སྐད་ཆ་ད་ག་སེ་ཁ་བ་ད་ཅིག་ཚེ་ཚེ་འདྲ་བོ་ཅིག་བཤད་བྱས་ཨ་ནི་ཐག་གཅོད་བྱེད་ཐུབ་པའི་དེ་ར་གལ་ཡོད་མ་རེད། ཨ་ནི་དེ་ལས་གལ་ཆེ་དེ་ད་ད་ལས་ད་ལྟ་ཨ་རི་དང་ཨ་ནི་ཨི་རན་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རི་ལ་ཁ་བ་ད་ཅིག་ཕམ་ཁ་དེ་ག་འདྲ་སེ་རག་ཤག་ཨ་ནི་དེ་གི་མཉམ་དུ་ད་ཨི་རན་ལ་ཁ་བ་ད་ཅིག་རྒྱལ་ཁ་དེ་ག་འདྲ་སེ་ཐོབ་ཤག་ལབ་མཁན་ཚོ་སྒང་ལ་ད་ང་ཚོ་དཔང་རྟགས་དང་བཅས་པའི་ཐོག་ནས་གང་ལྟར་ད་ཅིག་བསྟན་ཐུབ་པའི་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་ད་འདི་ད་ལྟ་དཔང་རྟགས་དེ་ཡང་ད་ག་སེ་ང་ཚོ་དཔང་རྟགས་ཐེབས་ཐུབ་དེར་གལ་མ་ཡིན་པ་ནི་དེ་ལས་ལྡོག་སྟེ་ཨ་ནི་ད་འདི་ད་ལྟ་དཔང་རྟགས་དེ་ཡང་ད་འདི་ད་ལས་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཉི་མ་ཉི་མ་ལ་གང་ལྟར་ཕ་གི་ནང་ལ་ཨ་ནི་དངོས་གནས་ཚུལ་གྱི་ཁ་བ་ད་ཅིག་འགྱུར་བ་ག་རེ་ཅིག་སླེབས་འདུག་ཡང་མེད་ན་ཨ་ནི་དངོས་གནས་ཚུལ་གྱི་གནས་སྟངས་ཚོ་ག་རེ་རེད་ཤག་ལབ་ན་ད་དེ་ཚོ་ལ་གང་ལྟར་གཞི་བཞག་པའི་ཐོག་ནས་ཨ་ནི་དཔང་རྟགས་ཅིག་བསྟན་ཐུབ་པ་དགོས་ཀྱི་རེད། འོ་དེ་འདྲ་སོང་ཙང་ད་དེ་འདྲའི་གང་ལྟར་ད་ཅིག་དཔང་རྟགས་མང་པོ་ཞེ་པོ་ཅིག་ལ་གཞི་བཞག་པའི་ཐོག་ནས་ད་ད་ལས་ད་ལྟ་ཨ་རི་དང་ཨ་ནི་ཨི་རན་གྱི་དམག་འཁྲུག་ནང་ལ་ཨ་ནི་ཕམ་ཁ་རག་མཁན་དེ་ད་ཨ་རི་དང་ཨ་ནི་རྒྱལ་ཁ་ཐོབ་མཁན་དེ་ཨ་ནི་ཨི་རན་ཡིན་པའི་དེ་འདྲའི་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་གནས་སྟངས་དེ་ཡང་ད་ག་འདྲ་སེ་རེད་ཤག་ལབ་ན། ད་དེ་དང་པོ་དེ་ལ་ད་ད་ལས་ད་ལྟ་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་ཡིན་ནའང་རེད། ཡང་མིན་ན་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་མ་བཙུགས་ཀྱི་སྔོན་ལ་ད་ལྟ་ཨ་རི་དང་ཨི་རན་ཨ་ནི་ཁོ་ཚོ་གི་གནས་སྟངས་དེ་ག་འདྲ་འདྲ་བོ་རེད་ལབ་ན་ད་དེ་ང་ཚོ་མགོ་ཚོས་པ་ཅིག་དགོས་ཀྱི་ཡོད་རེད་བ། ད་དེ་ཡང་ད་ལས་ད་ལྟ་དམག་འཁྲུག་དེ་འགོ་མ་བཙུགས་ཀྱི་སྔོན་ལ་ཨ་ནི་ཨ་རི་དེ་ཁ་གཅིག་གྲགས་ཀྱི་ཐོག་ནས་གང་ལྟར་ད་བཤད་མ་དགོས་པའི་ཐོག་ནས་ཨ་རི་དེ་གང་ལྟར་སྟོབས་ཆེན་རྒྱལ་ཁབ་དེ་རེད་བ། ཨ་ནི་སྟོབས་ཆེན་རྒྱལ་ཁབ་ལབ་ཡ་ཞིག་ལ་ད་དེའི་སྐབས་སུ་ཨི་རན་ལ་རྦད་དེ་གང་ལྟར་ཨ་རི་དེ་སྟོབས་ཆེ་ད་གང་ལྟར་ཨ་རི་ལ་རྦད་དེ་གང་ལྟར་གོ་སྐབས་ད་གང་ལྟར་ཨ་རི་ལ་རྦད་དེ་གང་ལྟར་ད་ཅིག་གང་ལྟར་གང་ཅིའི་ཐད་ནས་གང་ལྟར་ཨ་རི་དེ་ཡག་ག་བྱས་ཡོད་རེད་བ། ད་ཡིན་ན་དེའི་སྐབས་སུ་ཨི་རན་གྱི་གནས་སྟངས་དེ་ག་རེ་རེད་ན་ཨ་ནི་ཨི་རན་དེ་དེའི་སྐབས་སུ་གང་ལྟར་དཀའ་ངལ་ཞེ་པོ་ཅིག་གང་ལྟར་ད་དཀའ་ངལ་མང་པོ་ཞེ་པོ་ཅིག་གང་ལྟར་ད་ཅིག་གང་ལྟར་ནང་ལ་གང་ལྟར་ཁོ་ཚོ་ཚུད་བསྡད་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་དེའི་སྐབས་སུ་ཨི་རན་གྱི་དཔལ་འབྱོར་དེ་དཀའ་ངལ་ཞེ་པོ་ཅིག་སྒང་ལ་གནས་བསྡད་ཡོད། དཔེར་ན་ཨི་རན་དེ་རེད་གང་ལྟར་དཔལ་འབྱོར་གྱི་དེ་རེད་ད་ཅིག་དཀའ་ངལ་ཅིག་ལ་གཞིགས་བྱས་ཨ་ནི་ཨི་རན་མི་མང་ངོས་ནས་དེའི་སྐབས་སུ་ད་ཨི་རན་གཞུང་ལ་ངོ་རྒོལ་ག་འདྲ་ཞེད་སྣང་ཚ་བོ་ཅིག་བརྒྱབ་པ་ཡིན། ཨ་ནི་ཨི་རན་མི་མང་གི་ངོ་རྒོལ་རྒྱག་ཡ་གཅིག་རེད། དེའི་སྐབས་སུ་ཨི་རན་གྱི་དཔལ་འབྱོར་དཀའ་ངལ་ཙམ་མ་ཡིན་པ་དེའི་སྔོན་ལ་ཡང་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་དམག་འཁྲུག་ཅིག་འགོ་བཙུགས་རེད་བ། དེའི་དམག་འཁྲུག་དེ་ཁོ་ཉི་མ་མང་པོ་དེར་ད་གས་བརྒྱབ་ཡ་མ་རེད། གང་ལྟར་ཉི་མ་12གང་ལྟར་དམག་འཁྲུག་ཅིག་བརྒྱབ་རེད་བ། ཨ་ནི་དེའི་དམག་འཁྲུག་དེ་ལ་གང་ལྟར་ཨ་རི་དང་ཨི་ཟི་རལ་ལ་གང་ལྟར་རྒྱལ་ཁ་ཐོབ་པའི་གང་ལྟར་དེ་འདྲས་ཀྱི་ད་གནས་སྟངས་འདྲ་བོ་ཅིག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་དམག་མ་ཤོར་སྔོན་གྱི་གནས་སྟངས་དེ་རྦད་དེ་ཨི་རན་དེ་ཞེ་པོ་ཅིག་དཀའ་ངལ་དང་ཨ་ནི་ཨ་རི་དེ་རྦད་དེ་གང་ལྟར་སྟོབས་ཆེ་དང་གང་ལྟར་གོ་སྐབས་མང་དེ་ཨ་རི་ལ་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལས་ད་ལྟ་དམག་འཁྲུག་ཐེངས་མ་གཉིས་པ་དེ་ཐེངས་མ་གཉིས་པ་དེ་མ་བཙུགས་སྔོན་ལ་ཨ་རི་དང་ཨི་རན་གཉིས་ངོས་ལ་དང་པོ་ཁོ་གཉིས་ངོས་ནས་གྲོས་བསྡུར་མང་པོ་བྱས་ཡིན་པ། གང་ལྟར་ད་ཅིག་དམག་རྒྱག་དགོས་མ་བྱུང་བྱུང་ན་བསམ་བྱས་གང་ལྟར་ད་དང་པོ་ཁོ་གཉིས་གང་ལྟར་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་གྱི་ཐབས་ཤེས་མང་པོ་བྱས་ཡོད་པ། དཔེར་ན་ད་དེ་གྲོས་བསྡུར་བྱེད་སྐབས་སུ་དེ་སྐབས་སུ་སུ་ལ་གོ་སྐབས་མང་བ་འདུག་སུ་དབང་ཆེ་འདུག་ད་དེ་སྐབས་སུ་རྦད་དེ་ཨ་རི་ལ་གོ་སྐབས་མང་བ་དང་ཨ་རི་དེ་རྦད་དེ་དབང་ཆེ་ཡོད་རེད་བ། དཔེར་ན་དེ་སྐབས་སུ་ཁོ་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རི་གི་ཆ་རྐྱེན་སུ་ལྟ་དང་དཔེར་ན་ཆ་རྐྱེན་དང་པོ་དེ་ཨི་རན་ལབ་མཁན་རྒྱལ་ཁབ་དེ་ནས་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་བཟོ་ཆོག་གི་མེད་ལབ་ཡོད་རེད་བ། ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཆོག་བཟོ་མི་ཆོག་པ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཨ་ནི་རྡུལ་ཕྲན་དང་འབྲེལ་བ་ཡོད་ཀྱོག་གི་རྫས་དེ་རྐང་གཅིག་བསགས་ཆོག་གི་མེད་ལབ་རེད་བ། ད་སྤྱིར་བཏང་དེ་གི་རྫས་ད་ཁོ་སྤྱིར་བཏང་ང་ཚོ་རྒྱལ་སྤྱིའི་ཁྲིམས་དང་ཁྲིམས་ལ་ལྟ་ག་འགྲོ་ན་དེ་གི་རྫས་དེ་གསོག་ཆོག་གི་ཐོབ་ཐང་རྒྱལ་ཁབ་ཚང་མ་ལ་འདུག་བ། ཁོ་རྡུལ་ཕྲན་རྫས་ལབ་མཁན་དེ་ཁོ་ཡིན་གཅིག་ག་གཅིག་ཁོ་མཚོན་ཆ་བཟོ་གི་ཙམ་མ་ཡིན་པ་དེ་གི་ངོས་ནས་ཡང་དཔལ་འབྱོར་ལ་ཞེ་པོ་ཕན་ཡོད་དང་དེ་གི་ངང་ནས་གློག་བཏང་ཡ་དང་དེ་ཕན་ཞེ་པོ་ཐོགས་འདུག་དེ་འདྲ་སོང་ཙང་དེ་བཟོ་ཆོག་དེ་རྒྱལ་ཁབ་མང་པོ་ལ་རྒྱལ་ཁབ་མང་པོ་དང་རྒྱལ་ཁབ་ཚང་མ་ལ་དེ་གི་ཐོབ་ཐང་དེ་ཡོད་རེད། དེ་ནས་དེ་སྐབས་སུ་ཨ་རི་ངོས་ནས་ཨི་རན་ལ་དེའི་ཐོབ་ཐང་དེ་རྩ་བ་ཉིད་ནས་འགྲིག་གི་མེད་པ་རེད་བ། ཨ་ནི་དེ་རྡུལ་ཕྲན་གྱི་དེ་འདྲའི་ཆ་རྐྱེན་ཙམ་མ་ཡིན་པ་དེ་མཉམ་དུ་ཆ་རྐྱེན་གཉིས་པ་དེ་ད་ལྟ་ཨི་རན་ལབ་མཁན་རྒྱལ་ཁབ་དེ་ངོས་ནས་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་མིན་ན་གང་ལྟར་ད་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་རེད་དེ་རྩ་བ་ཉིད་ནས་བཟོ་ཆོག་གི་མེད་པ། ཨ་ནི་རྩ་བ་ཉིད་ནས་བཟོ་ཆོག་མེད། གང་ལྟར་ད་དེའི་རིགས་དེ་ཞེ་པོ་ཅིག་མར་ཉུང་རུ་བཏང་གི་ཡོད། དེ་འདྲ་ཆ་རྐྱེན་བསྟན་གྱི་རེད། ད་དེ་གི་ཆ་རྐྱེན་ཚོ་སྤྱིར་བཏང་ཆ་རྐྱེན་ཞེད་སྣང་ཚོ་ག་རེ་ཟེར་ན། ད་རྒྱལ་ཁབ་ཅིག་ངོས་ནས་སོ་སོ་སྲུང་སྐྱོབ་བྱེད་ཀྱི་མེ་ཤུགས་འཕུར་མདའ་ཚོ་བཟོ་ཆོག་གི་མེད་ཟེར་རྒྱལ་ཁབ་ཕྱི་མ་ཞིག་ཅིག་སྤྱིར་བཏང་ཏག་ཏག་དེ་ཏག་ཏག་བསྡད་ཡིན་མ་རེད། དེ་ན་དེ་སྐབས་སུ་གང་ལྟར་ཨ་རི་ལ་དེ་ཚོའི་གི་གོ་སྐབས་དང་དེ་ཚོའི་གང་ལྟར་གོ་སྟོབས་ཡོད་སོང་ཙང་ཆ་རྐྱེན་བསྟན་ཐུབ་ཡོད་རེད་བ། རེད། ཨ་ནི་དེ་མཉམ་དུ་ཆ་རྐྱེན་གསུམ་པ་དེ་ད་ལྟ་ཨི་རན་གྱིས་བཤད་བཞག་ཆོག་གི་ད་ད་ལྟ་ག་ལ་ང་ཚོ་དེ་དམག་མི་ཚོགས་པ་ཚང་མ་ལ་ག་ད་ཚང་མ་ལ་གང་ལྟར་ད་ཅིག་དཔལ་འབྱོར་དང་དམག་ཐོག་ནས་རྒྱབ་སྐྱོར་བྱས་ཚང་མ་མཚམས་བཞག་གི་དེ་འདྲའི་ཆ་རྐྱེན་ཅིག་བསྟན་གྱི་ཡོད་བ། འོ་དེ་འདྲ་སོང་ཙང་དེ་སྐབས་སུ་གང་ལྟར་ཨ་རི་གི་ཆ་རྐྱེན་བསྟན་སྟངས་རེད། ཡང་གང་ལྟར་ཨ་རི་ངོས་ནས་ཕར་ཨི་རན་ལ་རྩིས་ཐག་བཏང་སྟངས་ཚོ་ཧང་སང་ཚད་ལས་བརྒལ་བ་གང་ལྟར་དཔེ་དེ་གང་ལྟར་ཞེ་པོ་ཅིག་གང་ལྟར་ད་དཔེ་དེ་ཚད་མཐོ་རུ་བ། དེ་སྐབས་སུ་ཨི་རན་ཡང་ཞེ་དྲག་བྱས་ཟིན་མེད་བ། གང་ལྟར་ད་ཅིག་ཨ་རི་ལ་ཕར་ཅིག་བྱེད་ཁ་བྱས་ཙམ་མ་གཏོགས་པ་དེ་གང་ལྟར་ད་གང་ལྟར་ཨ་རི་གི་དགྲ་མ་རེད་བྱས་ན་གང་ལྟར་ཁ་ཤས་ཅིག་པ་དེ་ཁས་ལེན་མ་བྱེད་རང་བྱེད་ཐུབ་ཡ་དེ་འདྲའི་གནད་ཀ་དེ་འདྲ་ཆགས་ཡིན་པ་རེད་བ། རེད་བ། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་དམག་འཁྲུག་མ་ཤོར་མཁན་ལ་རྦད་དེ་ཨ་རི་ལ་གོ་སྐབས་མང་དང་ཨ་རི་སྟོབས་ཆེ་དང་ད་ཨི་རན་དེ་ཞེ་པོ་ཅིག་གང་ལྟར་ད་ཅིག་དཀའ་ངལ་ཅིག་སྒང་ལ་ཡ་རེད་བ། ད་ཡིན་ན་དམག་འཁྲུག་དེ་འགོ་བཙུགས་ཚར་རེད་བྱས་ནི་ད་ཨ་རི་དང་ཨི་རན་ཨ་ནི་གང་ལྟར་ད་ཨ་རི་དང་ཨི་རན་ཙམ་མ་གང་ལྟར་ཕ་གི་ས་ཁུལ་ད་གང་ལྟར་དཀྱིལ་ཤར་ལ་ཡོད་མ་གང་ལྟར་ཁ་ཆེ་ས་ཁུལ་ཁྱོན་ཡོངས་ཁོ་རང་གི་ད་བདེ་འཇགས་ཀྱི་གནས་བབ་དང་ཆབ་སྲིད་ཀྱི་འགྱུར་བ་རྦད་དེ་ཞེ་པོ་ཅིག་གང་ལྟར་ད་འགྱུར་བ་ཅིག་འགྲོ་སོང་ང་། ད་དེ་ཡང་དཔེར་ན་དང་པོ་དེ་ལ་ཨ་རི་དང་དེའི་སྐབས་སུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་མཁན་ཅིག་ལ་དཀྱིལ་མ་དེ་གང་ལྟར་ཨ་རི་ངོས་ནས་གྲོས་བསྡུར་དེ་མཚམས་བཞག་བྱས་དམག་འཁྲུག་དེ་འགོ་བཙུགས་བཞག་རེད་བ། ད་དེ་དཔེར་ན་དམག་འཁྲུག་འགོ་བཙུགས་པས་ད་དེའི་སྐབས་སུ་དང་པོ་ཨ་རིར་དམག་འཁྲུག་འགོ་མ་བཙུགས་ལ་ཨི་ཟི་རལ་གྱི་དམག་འཁྲུག་དེ་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་དམག་དེ་བརྒྱབ་རེད་བ། ད་ཡིན་ན་དེའི་སྐབས་སུ་ད་སྤྱིར་བཏང་ཨ་རི་ངོས་ནས་ཨི་རན་ལ་དམག་དེ་བརྒྱབ་མ་བརྒྱབ་གང་ལ་སྤྱིར་བཏང་ཁོ་ཁ་ལོ་ང་ཚོ་ཕའི་དོགས་པ་ཡིན་ནམ་དེ་འདྲའི་ག་ད་སྤྱིར་བཏང་ཁོ་ཐེ་ཚོམ་དེ་རེད་ཡ་ཡ་རེད། དེ་ན་དེ་སྐབས་སུ་ཨི་ཟི་རལ་ངོས་དང་པོ་ཨི་རན་ལ་དམག་རྒྱག་ཡ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨི་ཟི་རལ་གྱི་ག་ད་མཐོ་རིམ་འགོ་ཁྲིད་མང་པོ་ཞིག་ངོས་ནས་ཨ་ནི་ཨ་རི་ལ་ད་ཅིག་སྐད་ཆ་འདྲ་མ་འདྲ་མང་པོ་བཤད་མ་ག་ད་ཁོང་ཚོ་ངོས་ནས་ཕར་ཚུར་ད་ཅིག་ཁ་ལོ་ད་ཅིག་ང་ཚོ་ད་མགོ་སྐོར་བཏང་ན་འགྲིག་མ་སོང་ག་ད་དེ་འདྲའི་སྐད་ཆ་མང་པོ་བཤད་ན་མཐའ་མ་དེ་ལ་ཨ་རི་ཡང་དམག་འཁྲུག་དེ་ལ་འཛུལ་རེད་བ། དཔེར་ན་དམག་འཁྲུག་འཛུལ་གས་ད་དེ་ག་རེ་ཟེར་ན་དེའི་སྐབས་སུ་ཨི་ཟི་རལ་ངོས་ནས་ཨི་རན་ལ་དམག་དང་པོ་རྒྱག་སྐབས་སུ་སྲིད་འཛིན་ཁྲོམ་གྱིས་ག་རེ་མཐོང་རེད་ཟེར་ན་ད་དེ་ག་ད་གོ་སྐབས་དེ་རྩ་བ་ཉིད་ཤོར་བཅུག་གི་མི་འདུག་ག་ད་ད་དེའི་སྐབས་སུ་ཨི་རན་དེ་དཔལ་འབྱོར་སྒང་ནས་ཡིན་ནའང་རེད། མི་མང་གི་ངོ་རྒོལ་བྱས་ད་ག་ད་ད་ཁོ་གཞུང་དང་ག་ད་ཁྱོན་ཡོངས་ནས་ཤོག་དཀའ་ངལ་ཞིག་ངང་ལ་ཡར་རོ། ད་དེའི་སྐབས་སུ་རྒྱ་ང་ཚོ་གི་ད་ཨི་རན་ད་ཏག་ཏག་བཟོ་ཐུབ་ས་རེད། ང་ཚོ་ག་ད་ཕ་གི་ནང་ལ་ད་རྒྱལ་ཁ་ཅིག་ཐོབ་ས་རེད། ད་རྒྱལ་ཁ་ཐོབ་སྟངས་དེ་ཡང་ད་འདི་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཝེ་ནེ་ཛུ་ལ་ལ་དམག་བརྒྱབ་བྱས་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རུ་དེ་མཚན་ཞིག་ལ་ཟིན་བྱས་ད་དེ་ནང་ལ་རྦད་དེ་དེ་གི་གང་ལྟར་དྲག་པོའི་ལས་འགུལ་དེ་ལ་རྒྱལ་ཁ་ཧང་སང་ཐོབ་རོགས། འོ་དེར་སོང་ད་དེ་འདྲ་བོ་རྒྱལ་ཁ་གཉིས་པ་ཞིག་རྒྱ་ཨི་རན་ནང་ལ་ཐོབ་ས་རེད། འོ་དེར་སོང་ད་དེ་རྩ་བ་ཉིད་ནས་གོ་སྐབས་དེ་ཀླད་སྟོང་བྱེད་མེད་ཐོག་ནས་དམག་འཁྲུག་དེ་བརྒྱབ་བཞག་རུ་བ། རྒྱབ་པའི་ལ་ཤི་ལ་རྡོག་རྡོག་གང་ལྟར་ཨི་ཟི་རལ་གྱིས་ཨི་རན་ལ་བམ་གཡུག་གི་དང་ཅིག་གཏོར་སྐྱོན་བཏང་ནང་ད་གི་ཨ་རིའི་ངོས་ནས་ལམ་སང་ད་དེ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་མཚོ་དམག་ཡིན་ནའང་རེད། ཡང་མིན་ན་ཨ་རི་གི་དེ་རེད་མཁའ་དམག་སོང་ནས་ཨི་རན་ནང་ལ་བམ་ཤོག་གཡུག་བྱས་གང་ལྟར་དམག་འཁྲུག་དེ་འགོ་ཚུགས་རོགས། འོ་དེ་འདྲ་སོང་ཙང་ཨ་ནི་དེ་ནས་གང་ལྟར་ད་དམག་འཁྲུག་དེ་གང་ལྟར་འགོ་ཚུགས་རོགས། ཨ་ནི་དེ་དམག་འཁྲུག་འགོ་ཚུགས་སྐབས་སུ་ཨ་ནི་ཨི་རན་ངོས་ནས་གང་ལྟར་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཁོ་ཚོ་ལ་ཕར་བམ་གཡུག་གི་དང་ཁོ་ཚོ་ལ་ཕར་དམག་རྒྱག་པ་ནང་ད་གི་ཨི་རན་ངོས་ནས་ཚུར་ཁོ་ཚོ་ལ་རྒོལ་ལན་སློག་པ་ཆེད་དུ་ཨ་ནི་ཨ་རབ་ཀྱི་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་གི་ཨ་རི་གི་ལྟེ་གནས་གལ་ཆེ་ཨ་རི་དམག་སྒར་གལ་ཆེ་ཨ་ནི་དེ་ཙམ་མ་ཡིན་པ་ཨི་ཟི་རལ་ནང་གང་ལྟར་ཨི་རན་ངོས་ནས་གཏོར་སྐྱོན་མང་པོ་ཞིག་བཏང་རོགས། གང་ལྟར་ཁོ་ཚོ་ཕར་ག་རེ་བྱས་ན་ཨི་རན་ངོས་ནས་ཚུར་དེ་ད་ག་རང་ཚུར་བྱས་རུ་བ་རུ་ཨ་ནི་དེ་བྱས་ཙམ་མ་བུ་ད་དེའི་སྐབས་སུ་གང་ལྟར་ཕན་ཚུན་བར་ལ་གཏོར་སྐྱོན་བཏང་དང་གང་ལྟར་ཕན་ཚུན་བར་ལ་དྲག་རྒོལ་བྱས་ལ་དེས་གང་ལྟར་ཨི་རན་ལ་ད་གྱོང་ར་དེས་གང་ལྟར་ཨི་རན་ལ་དཀའ་ངལ་འཕྲད་རུ་ད་དེ་དང་པོ་དེ་ལ་གོ་སྤྱིར་བཏང་ང་ཚོ་མཚོན་ཆ་སྒང་ནས་ཡིན་ན་རེད། གང་ལྟར་དམག་སྒང་ད་རྦད་དེ་ཨི་རན་གྱི་ཨ་རི་བརླག་ཁ་ཁོ་རང་ཡ་མ་རུ་ཨ་རི་རྦད་དེ་སྟོབས་ཆེ་རུ་ཨ་ནི་དེ་ཙམ་མ་བུ་དེའི་སྐབས་སུ་ཨ་རི་མཉམ་དུ་ཨི་ཟི་རལ་འོ་དེར་སོང་ཙང་ཨ་ནི་ཨི་རན་ངོས་ནས་ཁོ་གཉིས་ཆ་ད་བརླག་ཁ་ཡ་མ་རུ་འོ་དེར་གནད་འགག་ཤེས་ཨ་ནི་ཨི་རན་གྱི་ལམ་སང་ག་རེ་ལག་ཆ་ཟིན་པ་ཟེར་ན་ཨི་རན་ཁོ་རང་གི་འགྲམ་ཟུར་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་དེ་ཁོ་ཚོས་བཀག་བཞག་ར། ཁོ་ཚོ་དེ་ལམ་སང་ད་ལག་ཆ་འདྲ་བོ་ཞིག་ཟིན་རོགས། ད་དེ་ལག་ཆ་ཟིན་སྐབས་སུ་ད་ཨ་རི་ད་ཨི་ཟི་རལ་ད་ལ་བཞག་ཤོག་ཁོ་ཚོ་ཞེ་དྲག་འབྲེལ་བ་ཡོད་མ་རེད། ད་དེ་མཚོ་ལམ་དུ་རོ། ད་ཡིན་ན་ཨ་རི་ལ་དེ་ལམ་སང་དཀའ་ངལ་འཕྲད་འགོ་ཚུགས་ར། ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་རྦད་དེ་ལྕགས་སྲིན་པོ་རྙོག་དྲ་མང་པོ་བཟོས་སོང་། ད་དེ་བཀག་ན་དང་པོ་དེ་ལ་རྒྱལ་སྤྱིའི་གི་སྣུམ་གྱི་གོང་ཚད་དེ་ཞེ་པོ་ཅིག་འཕར་འགྲོ། ད་སྣུམ་གྱི་གོང་ཚད་དེ་འཕར་འགྲོ་ན་དེ་གི་རང་བཞིན་གྱི་རྒྱལ་སྤྱིའི་ཁྲོམ་ར་ཁོ་རང་དེ་དཀའ་ངལ་ཞེ་པོ་ཅིག་སྤྲད་རོ། ཨ་ནི་རྒྱལ་སྤྱིའི་ཁྲོམ་ར་ཁོ་རང་ཞིག་དེ་དཀའ་ངལ་ཞེ་པོ་སྤྲད་པ་ན་ཐད་ཀར་ཨ་རི་གི་དཔལ་འབྱོར་ལ་དཀའ་ངལ་འཕྲད་རོ། ག་རེ་ཟེར་ན་ཨ་རིའི་དཔལ་འབྱོར་ལ་ཉེ་དེ་ཁོ་ཨ་རི་ཁོ་རང་གཅིག་པོ་གི་ཡ་ཟེར་རྒྱུ་དང་ཨ་རི་ཁོ་རང་གཅིག་པོ་ཡ་ཡར་རྒྱས་བཏང་ཐུབ་ཡ་དང་གཅིག་པོ་ཅིག་བྱེད་ཐུབ་ཡ་ཡ་མ་རེད། ག་རེ་ཟེར་ཨ་རིའི་དཔལ་འབྱོར་དེ་རྦད་དེ་ཕར་ཚུར་འཛམ་གླིང་རྒྱལ་སྤྱིའི་དཔལ་འབྱོར་ལ་ཞེ་པོ་ཞིག་བརྟེན་བསྡད་རོ། ཨ་ནི་དམིགས་སུ་བཀར་བྱས་ཨ་རི་གི་དཔལ་འབྱོར་དེ་འཛམ་གླིང་རྒྱལ་སྤྱིའི་དཔལ་འབྱོར་གྱི་ད་སྡིངས་ཆ་ཡིན་ན་མ་རེད་དེ་ཨ་རིའི་དཔལ་འབྱོར་དེ་ཆགས་འདུག་སོང་ཙང་ཨ་རིའི་དཔལ་འབྱོར་ལ་ཐད་ཀར་དཀའ་ངལ་འཕྲད་སོང་ཙང་ད་ཁོ་ཚོ་གི་དེ་ལམ་པ་དེ་བཀག་བྱས་སྲིད་འཛིན་ཁྲོམ་རྦད་དེ་དཀའ་ངལ་ཅིག་གང་སླེབས་ཚར་རོ། ད་དཀའ་ངལ་སླེབས་སོང་ཙང་ད། དེའི་སྐབས་སུ་སྲིད་འཛིན་ཁྲོམ་ངོས་ནས་རྦད་དེ་རྙོག་དྲ་ཁ་ལ་ཉེན་བརྡ་ཞེད་སྣང་སོགས་མང་པོ་བཏང་རོ། ད་ཁྱེད་ཚོ་གི་དེ་མཚོ་ལམ་དེ་ཆུ་ཚོད་དེའི་ནང་ལ་སྒོ་མ་ཕྱེ་དང་ཉི་མ་དེའི་ནང་ལ་སྒོ་མ་ཕྱེ་ན་ཨ་ནི་ཁྱེད་ཚོ་ཨི་རན་ནང་ལ་ཡོད་རྒྱུ་གི་ཟམ་པ་གལ་ཆེ་བོ་དང་གློག་ཁང་གལ་ཆེ་བོ་དེ་ཚོ་ལ་གཏོར་སྐྱོན་དང་ཨ་ནི་དེ་ཙམ་མ་ཡིན་པ་ ཨི་རན་ལབ་མཁན་གྱི་རྒྱལ་ཁབ་ཁོ་རང་རྦད་དེ་མཐོང་ཡ་མེད་རྒྱུ་བཟོས་དེ་འདྲའི་ཉེན་བརྡ་དེ་སྲིད་འཛིན་ཁྲོམ་གྱིས་བཏང་རུ་བ། དེ་ནས་ཉེན་བརྡ་བཏང་ནང་ད་གི་ཨི་རན་ངོས་ནས་དེ་ལས་སླ་ལ་སྒོ་གལ་ཆེ་ཡས་མ་རེད། ཨ་ནི་སྲིད་འཛིན་ཁྲོམ་གྱི་ཉེན་བརྡ་དེ་ཚོ་ཡང་ལག་ལེན་ལ་གལ་བསྟར་ཐུབ་ཡ་མ་རེད། འོ་ད་དེ་འདྲའི་གནད་འགག་ལ་གཞིགས་བྱས་ད་གང་ལྟར་ཨི་རན་གྱི་མཚོ་ལམ་སྒོ་རྒྱག་ཡ་དེ་གཅིག་རེད། ཨ་ནི་དེ་མཉམ་དུ་ཨ་རི་གི་བམ་གཡུག་ཡ་དང་དེ་ཚོ་ངོས་ནས་གང་ལྟར་ཨི་རན་ལ་གང་ལྟར་འགུལ་སྐྱོད་ཞེ་དྲག་ཅིག་བཏང་ཐུབ་ཀྱི་ཡོད་མ་རེད། ད་དེ་ཡང་སྤྱིར་བཏང་དང་པོ་དེ་ལ་ཨི་ཟི་རལ་དང་ཨ་རི་གི་དམིགས་ཡུལ་དེ་ག་རེ་ཟེར་ན་ནི་ཁོ་གཉིས་ངོས་ནས་ཨི་རན་ནང་ལ་བམ་དང་གང་ལྟར་གཏོར་སྐྱོན་མང་པོ་བཏང་། དེ་ཙམ་མ་ཡིན་པ་ཨི་རན་གྱི་དེར་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་བོ་དཔེར་ན་ཨ་ཡེ་ཏོ་ལ་ཁོ་མེ་ནི་རེད། ཨ་ནི་དམག་དཔོན་གལ་ཆེ་བོ་རེད། ཨ་ནི་མཐོ་རིམ་འགོ་ཁྲིད་མང་ཆེ་བོ་དེ་བསད་ཚར་རེད་ན་ཕལ་ཆེར་ཨི་རན་ད་རྦད་དེ་སྦོ་ལུག་གི་ལ་ནི་དེ་འདྲའི་ཁོ་ཚོ་དམིགས་ཡུལ་ཅིག་ཟིན་བྱས་ཨ་ནི་དམག་དེ་རྒྱབ་རུ་བ། ད་ཡིན་ན་མཐའ་མ་དེ་ལ་ཨ་ཡེ་ཏོ་ལ་ཁ་མེ་ནི་བསད་ཚར་ཤི་ཡས་ཡིན་ན་རེད། ཡང་མིན་ན་གང་ལྟར་ད་ཨི་རན་འགོ་ཁྲིད་ག་རེ་མོ་གི་དམག་དཔོན་ག་རེ་མོ་ག་རེ་བསད་པ་ཡིན་ན་ཡང་གང་ལྟར་ཨི་རན་ལབ་མཁན་གཞུང་དེ་གང་ལྟར་རྩ་བ་ནས་གང་ལྟར་དེ་མ་སྦོ་གས་ལུག་གི་མི་འདུག་དེ་ལ་ལྡོག་སྟེ་དེ་རིང་འགོ་ཁྲིད་བསད་ན་སང་ཉིན་དེ་གི་ཚབ་ལ་འགོ་ཁྲིད་གཞན་མ་ཅིག་གང་ལྟར་ག་རང་སླེབས་བསྡད་འདུག་ཨ་ནི་ཁོ་གི་གང་ལྟར་ལས་འགུལ་ད་ག་རང་གང་ལྟར་སྤེལ་བསྡད་འདུག་འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་གང་ལྟར་ཁོ་ཏག་ཏག་བསྡད་ཀྱི་མེད་པ་སོང་ཙང་ཨ་ནི་མཐའ་མ་དེ་ལ་སྲིད་འཛིན་ཁྲོམ་དེ་འུ་ཐུག་བྱས་ད་དམག་མཚམས་བཞག་དགོས་བྱུང་རུ་བ། ད་གང་ལྟར་ཁོ་གཉིས་བར་ལ་དང་པོ་ག་ལ་དམག་མཚམས་མ་བཞག་སྔོན་ལ་སྲིད་འཛིན་ཁྲོམ་ངོས་ནས་ཨི་རན་གྱི་ཚོང་ལམ་ཚང་མ་བཀག་ཡས་དེ་འདྲས་ཀྱི་ཕའི་ལས་འགུལ་ཅིག་འགོ་བརྩམས་རུ་བ། དེ་གི་ལས་འགུལ་དང་ད་ཇི་ལྟར་ཨི་རན་ལ་དཀའ་ངལ་དང་ཨི་རན་ལ་གང་ལྟར་རྙོག་དྲ་མང་པོ་བཟོ་གི་ཡོད་དེ་ན་དེ་གང་ལྟར་ད་རུང་ཨི་རན་གང་ལྟར་ལས་སླ་ཚུར་ཨ་རི་ལ་འགོག་དགོས་མ་སོང་ཙང་ཨ་ནི་མཐའ་མ་དེ་ལ་ད་ཟླ་བ་གཉིས་ཀྱི་རིང་ལ་དམག་མཚམས་ཅིག་བཞག་རུ་བ། ཨ་ནི་དེ་གི་དམག་མཚམས་བཞག་སོང་ན་ལ་ཨ་ནི་ཨི་རན་དང་ཨ་རི་གཉིས་བར་ལ་གྲོས་བསྡུར་མང་པོ་བྱས་དང་ཨ་ནི་མཐའ་མ་དེ་ལ་གང་ལྟར་ཁོ་གཉིས་བར་ལ་གྲོས་ཆོད་ཅིག་ཡང་བཞག་རུ་བ། གྲོས་ཆོད་དོན་ཚན་14་ཡོད་རྒྱུ་ཅིག་བཞག་རུ་བ། ཡིན་ན་དེའི་གྲོས་ཆོད་སོང་ན་ལ་མང་པོ་ལ་བྱས་ན་ཨི་རན་ལ་རྒྱལ་ཁ་ཐོབ་ཀྱི་ཡོད་མ་གང་ལྟར་ད་དེའི་གྲོས་ཆོད་ཚོ་རྦད་དེ་ཨ་རི་གི་གྲོས་ཆོད་བཞག་མ་ཤེས་པའི་ཐོག་ནས་བཞག་རྒྱུ་རུ་རེད་ཤག་ལ་དེ་འདྲའི་གང་ལྟར་གླེང་སློང་བྱེད་མཁན་མང་པོ་བྱུང་སོང་། དཔེར་ན་གྲོས་ཆོད་ནང་ལ་རྒྱུ་དོན་ཚན་ལྔ་པ་སོགས་ད་རྦད་དེ་མ་འོངས་པ་རྒྱལ་སྤྱིའི་ཚོང་ལམ་གལ་ཆེ་སུའི་མཚོ་མོ་དེ་ཨི་རན་གྱིས་སྟངས་འཛིན་བྱེད་ཀྱི་དེ་འདྲའི་གི་ཐོབ་ཐང་དང་སྤྲད་པའི་གླེང་སློང་བྱེད་མཁན་དེ་འདྲ་བྱུང་སོང་། འོ་དེར་སོང་ད་མཐའ་མ་དང་ད་གྲོས་ཆོད་འདྲ་བོ་བཞག་དེ་ནས་གྲོས་ཆོད་དེ་ཡང་ད་གས་ལམ་ལྷོང་གས་བྱུང་མ་སོང་ང་། མཐའ་མ་དེ་ལ་གྲོས་ཆོད་ལམ་ལྷོང་མ་བྱུང་གཏོང་བྱས་ཡང་བསྐྱར་དམག་འཁྲུག་དེ་འགོ་བཙུགས་རུ་བ། ད་ཁ་སང་བདུན་ཕྲག་གཉིས་ཀྱི་སྔོན་ནས་འགོ་བཙུགས་བྱས་ད་ཁ་སང་གཟའ་སྤེན་པ་ཡང་མ་ད་ཁ་སང་ད་ཚེས་ག་ཚོད་26་བར་དུ་ཡང་ཨ་རི་དང་ཨི་རན་གཉིས་ཕར་ཚུར་བར་ལ་གཏོར་སྐྱོན་བཏང་ནས་བསྡད་རུ་བ། དེ་ན་དེ་བར་དུ་གཏོར་སྐྱོན་བཏང་ནས་ཡང་ཨི་རན་གྱི་ལས་སླ་འགོག་དགོས་ཡ་ད་གས་དགོས་བྱས་མི་འདུག་བ། ད་མཐའ་མ་དེ་ལ་ཡང་འུ་ཐུག་བྱས་དེ་རིང་བར་དུ་ཉི་མ་གསུམ་རིང་ལ་ཨ་ནི་ཡང་ཨ་རི་གིས་གཏོར་སྐྱོན་བཏང་སྟེ་མཚམས་བཞག་བྱས་ད་དེ་རིང་དུ་གྲོས་བསྡུར་བྱས་འགོ་བཙུགས་ཀྱི་ཡིན་ལབ་ཡོད་རུ་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ག་ད་ད་ལས་ད་ལྟ་དམག་འཁྲུག་ནང་ལ་ཨ་རིའི་བསམ་པ་ནང་ད་ཅིག་གས་དགུ་ཅིག་འགྲུབ་ཡ་མི་འདུག་ཨ། ད་དེ་ལས་ལྡོག་སྟེ་གང་ལྟར་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཕའི་གྲོས་བསྡུར་བྱེད་དགོས་ན་དང་པོ་ཨ་རི་གིས་འགོ་བཙུགས་དགོས་མཁན་འདྲ་བོ་ཅིག་ཨ་རི་དམག་མཚམས་བཞག་དགོས་ན་དང་པོ་ཨ་རི་གིས་དམག་མཚམས་བཞག་དགོས་མཁན་དེ་འདྲ་འདྲ་བོ་ཅིག་ཆགས་སོང་ང་། ད་དེ་ཡང་སྤྱིར་བཏང་སྲིད་འཛིན་ཁྲོམ་གྱིས་ལབ་ཡ་བྱས་ན་ད་གྲོས་བསྡུར་བྱས་དང་པོ་གྲོས་བསྡུར་བྱེད་རོགས་ཞེས་ལབ་མཁན་དེ་འདྲ་རེ་བ་ཞུ་མཁན་དེ་ཨི་རན་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་དམག་མཚམས་བཞག་རོགས་ཞེས་ལབ་མཁན་དེ་ཨི་རན་རེད་ཤག་ཨ་ནི་གྲོས་ཆོད་བཞག་རོགས་ཞེས་ལབ་མཁན་ཚང་མ་ཨི་རན་རེད་ཤག་ལབ་ཡ་ལབ་ཀྱི་འདུག་དེ་ན་ང་ཚོ་སྤྱིར་བཏང་དམག་འཁྲུག་དེ་འཕེལ་རིམ་ལྟ་བ་ན་མང་ཆེ་གང་ལྟར་ཨ་རི་རེད་འདུག་བ། ད་ང་ཚོ་དཔེར་ན་མིག་དང་པོ་གདངས་མཁན་དེ་ད་དཀའ་ངལ་འུ་ཐུག་བྱས་ད་དང་པོ་མིག་གདངས་མཁན་འདྲ་དེ་ཨ་རི་ཆགས་ཀྱི་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་དམག་འཁྲུག་དེ་འགོ་ཚུགས་བྱས་ད་དེ་རིང་ཚོ་བར་དུ་ད་ཟླ་བ་གསུམ་བཞི་འགྲོ་གི་རེད། ཡིན་ན་ད་ལྟ་བར་དུ་ཨ་རི་ལ་འབྲས་བུ་གལ་ཞིག་ཐོན་མ་སོང་བ། དཔེར་ན་དང་པོ་དེ་ལ་ཨི་རན་གྱི་གཞུང་འགྱུར་བ་བཏང་སྟེ་འགྱུར་བ་བཏང་ཚར་བཏང་ཐུབ་ཟེར། ད་ད་ལྟའི་ཆ་ལ་གཞུང་འགྱུར་བ་བཏང་ཡའི་འབྲེལ་བ་ཁོ་ན་ད་དེ་སྐད་ཆ་གླེང་དགོས་ཡ་མ་རེད། ད་དེ་ཡོང་ཡ་ཡ་མ་རེད་བ། ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་རྡུལ་ཕྲན་ཨི་རན་གྱི་དེ་ནས་མེད་རྡུལ་ཕྲན་བཟོ་ཆོག་གི་མ་རེད་ལབ་མཁན་ད་ད་ལྟའི་ཆ་ལ་ཞེ་དྲག་ཞེ་དྲག་གོ་ཡ་མི་འདུག་དེ་ལ་ཐོག་ད་ད་ལྟའི་ཆ་ལ་དེ་ལས་གལ་ཆེ་ག་ལེར་ས་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་ད་སི་ཊྲེཊ་ཧོར་མུ་སི་དེ་སྒོ་ཕྱེ་མ་བྱེད་དེ་སུ་གིས་སྟངས་འཛིན་བྱེད་མ་བྱེད་གང་ལ་ད་དྲི་བ་ལས་དེ་ཨ་ནི་དེ་སུ་གིས་སྟངས་འཛིན་བྱེད་མ་བྱེད་ལབ་མཁན་དེ་གང་ལ་ད་ད་ལྟའི་ཆ་ལ་ཨ་རི་གིས་ཞེ་དྲག་བྱེད་ཐུབ་ཡ་མི་འདུག་ད་དེ་གང་ལྟར་གང་ལྟར་ད་ད་ལྟ་ཡིན་ནའི་མ་གང་ལྟར་མ་འོངས་པ་ཨི་རན་གྱིས་སྟངས་འཛིན་བྱེད་ཀྱི་ད་ཉེན་ཁ་ཞེ་པོ་ཅིག་གང་ལ་སླེབས་བསྡད་འདུག་ད་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ལྟའི་ཆ་ལ་ད་དེ་གི་མཚོ་ལམ་དེ་ད་ད་ལྟ་དེ་ལ་ཡིན་ན་ནི་གང་ལྟར་མ་འོངས་པ་ཨི་རན་གྱིས་སྟངས་འཛིན་བྱེད་མ་བྱེད་དེ་གང་ལ་ཨ་ནི་ཨ་རི་གིས་ད་བཀག་འགོག་བྱེད་ཀྱི་ད་ད་ལྟའི་ཆ་ལ་ཐབས་ལམ་གཅིག་གཉིས་གཉིས་གསུམ་ཅིག་མ་གཏོགས་མི་འདུག་བ། ད་གཉིས་གསུམ་ཞིག་གཅིག་གཉིས་མ་གཏོགས་མི་འདུག་བ། ད་དེ་ག་རེ་ཟེར་ན་ད་མཐའ་མ་དེ་འུ་ཐུག་ན་ཨ་རི་གི་དམག་མི་ཁོ་རང་ཕ་གི་ནང་ལ་བཏང་བྱས་ད་ཨི་རན་གྱི་གླིང་ཕྲན་གལ་ཆེ་ཁ་ཤས་ཟ་ཡ་རེད། ཨ་ནི་ས་ཆ་གལ་ཆེ་ཁ་ཤས་ཟ་ཡ། ཨ་ནི་དེ་ཙམ་མ་ཡིན་པ། རྒྱལ་སྤྱིའི་མཚོ་ལམ་སི་ཊྲེཊ་ཧོར་མུ་སི་ཨ་རིའི་དམག་མིས་སྟངས་འཛིན་བྱས་དེ་མ་གཏོགས་གཞན་མ་ཨ་རི་ལ་ག་རེ་ཐབས་ལམ་མེད་ཡ་རེད། ཨ་ནི་དེ་དམག་སྤྱི་དང་དེ་གི་ཐབས་ཇུས་དེ་ཧང་སང་གི་ཉེན་ཁ་ཞེ་པོ་རེད། ཨ་ནི་དེ་ཅིག་འགྲོ་བྱས་ག་ཚོད་ལམ་ལྷོང་མ་བྱུང་བ་སྟབས་མ་ལེགས་ཤོར་ན་ཨ་རིའི་དམག་མི་མང་པོ་གི་སྲོག་ཤོར་ཉེན་ཁ་རེད། ཨ་ནི་ཨ་རིའི་དམག་མི་མང་པོ་གི་སྲོག་ཤོར་ན་དེའི་སྐབས་སུ་ཨ་རིའི་མི་མང་གི་ལས་སླ་བོ་ག་བ་དེ་གི་རེད། ཨ་ནི་རྒྱ་སྲིད་འཛིན་ཁྲོམ་ལ་ད་དཀའ་ངལ་ཡོད་རེད། ཨ་ནི་དེའི་སྐབས་སུ་ག་རེ་ཟེར་ན་ད་ལྟ་ཟླ་བ་གསུམ་གྱི་རྗེས་ནས་ཨ་རིའི་ནང་ལ་ཨ་རིའི་གྲོས་ཚོགས་ཀྱི་འོས་བསྡུ་དེ་སླེབས་ཀྱི་རེད་བ། Midterm election སླེབས་ཀྱི་རེད་བ། ཨ་ནི་Midterm election དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ལ་ཡིན་ནའང་རེད། ཡང་མིན་ན་ཨ་ནི་གང་ལྟར་ཨ་རི་གི་ཆབ་སྲིད་ཚོགས་པ་སྤྱི་མཐུན་ཚོགས་པ་ལ་དེ་དཔེ་གལ་ཆེ་ཆགས་ཀྱི་རེད་བ། གལ་སྲིད་ ཅིག་གྲོས་ཚོགས་ཀྱི་འོས་བསྡུ་ཡིན་ནའི་མི་གང་ལྟར་midterm election ནང་ལ་གྲོས་ཚོགས་གོང་འོག་གི་ད་གང་ལྟར་གང་ལྟར་མང་མོས་ཀྱི་འོས་དེ་དམངས་གཙོ་ཚོགས་པ་ལ་ཐོབ་ཡིན་ན་ད་དེ་གི་རྗེས་ནས་སྲིད་ཟུར་ཁྲོམ་གྱི་ཐག་གཅོད་ག་རེ་བྱེད་ཚང་མ་དམངས་གཙོ་ཚོགས་པ་གི་སྟངས་འཛིན་བྱེད་རོགས། ཨ་ནི་གལ་ཆེ་ཡ་མ་རེད། སྲིད་འཛིན་གྱི་བཀའ་བཏང་རྒྱུ་མང་པོ་ཞེ་པོ་ཅིག་དམངས་གཙོ་གི་ཁ་ཚ་ང་ཚོ་ཁོ་གྲོས་ཚོགས་ནང་ལ་ཐག་གཅོད་བྱེད་རོགས། དེར་སོང་ཙང་ད་དེ་ཉེན་ཁ་ཞེ་པོ་ཆེ་སོང་ཙང་ཨ་ནི་ད་ད་ལྟ་སྐབས་ཤིག་ནས་ཟླ་བ་གཉིས་གསུམ་རིང་ལ་ཨ་རི་གི་དམག་མི་བཏང་ཐུབ་ཡ་ཁག་པོ་ཆགས་ཀྱི་འདུག་བ། ཨ་ནི་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འོས་བསྡུ་བྱས་ནས་ཡང་བཏང་ང་ཡིན་ན་དེ་ལེགས་གྲུབ་བྱུང་མ་བྱུང་དེ་ད་ཁྱད་པར་མི་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་Strait of Hormuz ཟེར་ཡང་ད་ཨ་རི་གི་གང་ལྟར་བཀག་གེ་ག་རེ་ཆགས་ན་ད་གི་ཨི་རན་གྱི་ཉེན་ཁག་པོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ཨ་རི་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨི་རན་ལ་ཕར་སྤྱིར་བཏང་ཉེན་བརྡ་ད་ག་རེ་བཏང་ལབ་ན་ད་དེ་གལ་སྲིད་ཁྱེད་ཚོ་གི་ངོས་ནས་ད་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz སྒོ་མ་ཕྱེ་བ་ན་ཨ་ནི་དེའི་སྐབས་སུ་ང་ཚོ་ཨ་རི་ངོས་ནས་ཁྱེད་ཚོ་གི་ཟམ་པ་གལ་ཆེ་བོ་རེད། ཨ་ནི་ཁ་སང་ཚོ་དེ་གློག་ཁང་རེད། ཨ་ནི་ཁ་ད་སྤྱིར་བཏང་ལྟེ་གནས་གལ་ཆེ་མང་པོ་ཞེ་པོ་གཏོར་སྐྱོན་བཏང་གི་ཉེན་བརྡ་ཞེ་པོ་བཏང་རེད་ན་ད་ལྟ་བར་དུ་ཞེ་པོ་ད་བཏང་ཡ་མ་རེད། ཨ་ནི་དེ་མ་བཏང་དེ་ཡང་ད་དེ་ཡང་ད་ག་སང་ཚོ་ཁ་ལོ་ད་ཅིག་དེའི་གཏོར་སྐྱོན་བཏང་སོང་དམག་ཁྲིམས་འགལ་བའི་ལས་ཀ་དང་ཨ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་ཅིག་ཡིན་པ་ལ་སོང་ཙང་མ་བཏང་དོར་གལ་མ་རེད་བ། ད་དེ་ག་རེ་ཟེར་ན་དེ་གི་གཏོར་སྐྱོན་དེ་བཏང་ན་དེ་ལ་གཞིགས་པའི་ཨི་རན་གྱི་གོམ་པ་ཞིག་རྒྱག་ཉེན་ཁ་རེད་བ། ཨ་ནི་གལ་སྲིད་ཨི་རན་གྱི་གོམ་པ་ཞིག་བརྒྱབ་རྗེས་གང་ལྟར་ཕ་གི་ནང་ལ་ད་དཔེར་ན་རྒྱལ་སྤྱིའི་མཚོ་ལམ་Strait of Hormuz ཚང་མ་ཅིག་བཀག་ག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་སྣུམ་དབོར་མཁན་གྱི་དེ་རེད། ད་ཅིག་སྣུམ་སྟེར་མཁན་དང་གང་ལྟར་སྣུམ་དབོར་མཁན་གྱི་རྒྱལ་ཁབ་ཡིན་ན་མིན་ན་ཨ་རབ་རྒྱལ་ཁབ་སོགས་ཀྱི་སྣུམ་ཁང་དང་སྣུམ་སོགས་ཚང་མ་ཅིག་ཁོ་ཚོ་གཏོར་སྐྱོན་ཤོར་བཏང་ན་དེའི་སྐབས་སུ་100%་སྣུམ་གྱི་གོང་ཚད་དེ་ད་ད་ལྟ་ནང་ལྟར་གྱི་ཌོ་ལར་100་ནས་ཡར་འཕར་བྱས། 140 150་གང་སླེབས་སོང་། 140 150་གང་སླེབས་པ་ན་ད་འཛམ་གླིང་རྒྱལ་སྤྱི་ཁོ་རང་གི་དཔལ་འབྱོར་དེ་ཨིན་ཇི་སྐད་ཐོག་ནས་recession ལ། recession ལ་ཁོ་ཚོ་དཔལ་འབྱོར་གྱོང་གུན་ཞེ་པོ་ཐེབས་ཀྱི་རྦད་དེ་ཚང་མ་སྦོ་ལུག་གི་ཉེན་ཁ། ཚང་མ་སྦོ་ལུག་ན་ད་འཛམ་གླིང་ཚང་མ་དཔལ་འབྱོར་སྦོ་ལུག་ན་ཨ་རི་དཔལ་འབྱོར་སྦོ་ལུག་གི་ཡིན་པ་རེད། ད་དེ་ཨ་རི་གཅིག་པུ་ད་ལྟ་ངས་ལབ་ཡིན་པ་ཨ་རི་ཁོ་རང་གཅིག་པུ་གལ་མ་རེད། ཚང་མ་བརྟེན་བསྡད་རེད་ཕར་སོང་། འོ་དེ་འདྲ་སོང་ཙང་ནི་ཨ་རི་ལ་ཉེན་ཁ་ཤོར་སོང་ཙང་ད་ལྟ་བར་དུ་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་ཕར་ཉེན་བརྡ་བཏང་ང་ནང་ལྟར་གྱི་ཨ་ནི་གཏོར་སྐྱོན་མ་བཏང་ཡ་ཚོ་ཡང་ད་ག་སེ་ཁོ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་པ་དང་ཨ་ནི་དེ་ཁ་སང་ཚོ་དེ་དམག་ཁྲིམས་དང་འགལ་བ་དེ་གལ་མ་ཡིན་པ་དེ་གཞིགས་པའི་ཨི་རན་གྱི་གོམ་པ་ཞིག་རྒྱག་ག་ཉེན་ཁ་རེད། འོ་དེ་འདྲ་ཞིག་ན་ཅིག་ད་ལྟ་བར་དུ་གང་ལྟར་བྱས་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་རྡོག་རྡོག་ད་ལྟ་དམག་འཁྲུག་ནང་ལ་ད་གལ་རེད་རྒྱལ་ཁ་ཞིག་གལ་ཐེབས་མི་འདུག་བ། དེ་ལས་ལྡོག་སྟེ་དང་པོ་དེ་ལ་ད་ད་ལྟ་གི་ད་དཀྱིལ་ཤར་གྱི་ས་ཁུལ་རེད། ཡང་མིན་ན་གང་ལྟར་ཕ་གི་ད་ཁ་ཆེ་ས་ཁུལ་ནང་ལ་སྟོབས་ཆེ་ཆེ་འདྲ་བོ་དེ་ད་ཨི་རན་ཆགས་ཚར་སོང་ང་། ད་དེ་ང་ཚོ་གི་མིག་མཐོང་ལག་ཟིན་རེད་བ། ད་དེ་ག་རེ་ཟེར་ན་དང་པོ་དེ་ལ་ད་ལས་ད་ལྟ་དམག་འཁྲུག་ནང་ལ་ཨི་རན་གྱི་ངོས་ནས་ཨ་རི་དང་ཨི་ཟི་རལ་ལ་ཕར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་རབ་ཀྱི་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་དང་UAE་དང་ད་དེ་ཁོ་ཚོ་གི་རྒྱལ་ཁབ་ཀུ་ཝེ་དང་བ་ཧི་རིན་སོགས་ལ་ད་གཏོར་སྐྱོན་ག་ཚོད་བཏང་ཚར་སོང་། ཨ་ནི་དེ་གི་གཏོར་སྐྱོན་ད་ད་ལྟ་ཁོ་ཆུང་ཆུང་རེད་བ། དེ་ལས་གཏོར་སྐྱོན་གཞན་སྣ་ཚོགས་བཏང་ཐུབ་པའི་ནུས་པ་ཁོ་ཚོ་ལ་ཡོད་ལབ་ཀྱི་རེད་བ། ཨི་རན་ལ་ཡོད་ལབ་ཀྱི་རེད། འོ་དེ་འདྲ་སོང་ཙང་ད་ག་ལ་གང་འཚམ་གང་ལྟར་ཨི་རན་གྱི་སྟོབས་ཤུགས་དེ་ཅིག་ངོམ་ཚར་སོང་ང་། གང་ལྟར་ཕ་གི་ནང་ལ་གང་ལྟར་ཨི་རན་དེ་ད་ར་ལངས་ཆ་ནང་བྱེད་མཁན་རེད་དོ། ད་ཅི་ད་དམག་འཁྲུག་དེ་མ་ཤོར་སྔོན་ལ་ཕ་གི་ནང་ལ་ར་ལངས་ཆ་ནང་བྱེད་མཁན་དེ་ཨི་ཟི་རལ་ལ། ཨི་ཟི་རལ་གྱིས་སི་རི་ཡ་ནང་ལ་གཏོར་སྐྱོན་བཏང་གི་རེད། ལེ་བྷ་ནན་གཏོར་སྐྱོན་བཏང་གི་རེད། ཀ་ཏར་ད་ག་བ་ན་གཏོར་སྐྱོན་བཏང་གི་ཡོད་རེད་དེ། བཏང་གི་རེད། དེ་ན་དེ་སྐབས་སུ་ཨི་རན་དེ་འདྲ་གལ་ཆེ་ཐུབ་ཡས་གལ་མེད་བ། དེ་ན་ད་ལན་དམག་འཁྲུག་དེ་སྐབས་སུ་ཨི་རན་གྱིས་ཨི་ཟི་རལ་ནང་ལྟར་གྱི་འདྲ་མ་འདྲ་ཚང་མ་ཅིག་བྱེད་དེ་འདུག་བ། འོ་དེར་སོང་ཙང་དང་པོ་ཨི་རན་ལ་དེ་འདྲའི་གང་ལྟར་བས་ད་ཅིག་ཁེ་བཟང་ཞིག་དང་གོ་སྐབས་ཅིག་རག་སོང་བ་རེད་བ། ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ད་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz་དེ་ཨི་རན་གྱིས་སྟངས་འཛིན་བྱས་རོགས། ད་གང་ལྟར་དེ་ཨི་རན་གྱི་རྩ་བ་ཉིད་ཀླད་སྟོང་ཁོ་རང་བྱས་རེད་མི་འདུག་འོ་དེ་འདྲ་སོང་ཙང་ད་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་ན་མ་བཟོ་ན་ཡང་གང་ལྟར་ཨི་རན་ལ་རྡུལ་ཕྲན་མཚོན་ཆ་འདྲ་བོ་ཅིག་ཕ་གི་ནང་རག་ཚར་སོང་བ། འོ་དེ་འདྲ་གི་ད་གནད་འགག་མང་པོ་ཞིག་ལ་གཞིགས་བྱས་ད་གང་ལྟར་ད་ལན་གྱི་དམག་འཁྲུག་དེ་ལངས་ན་ཨ་རི་ལ་ཕམ་ཁ་རག་ཡོད་བ། ཨ་ནི་ཨི་རན་ལ་རྒྱལ་ཁ་དེ་འདྲ་ཞིག་ཐོབ་རེད་ལ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་ག་ད་དམག་འཁྲུག་དེ་ཐབས་ཇུས་རང་བཞིན་དང་ཏིས་ནོར་རེད། དེ་འདྲ་ཡང་གླེང་སློང་བྱེད་མཁན་མང་པོ་ཡོང་གི་འདུག་བ། ད་ཡིན་ན་ང་ཚོ་ཡང་དམག་འཁྲུག་ནང་ལ་ཨ་རི་ལ་ཕམ་ཁ་རག་ཤག་ལབ་ཡག་གི་ཤུགས་ཡང་རྦད་དེ་ཨི་རན་དང་དམག་དང་མཚོན་ཆ་གང་ནས་སྟོབས་ཆེ་བ་ཡར་ལ་ཉེ་དེ་དེ་འདྲ་གས་ལབ་ཀྱི་ཡོད་མ་རེད། དེ་ཙམ་མ་ཡིན་པ་ཨི་རན་ངོས་ནས་ཚུར་ཨ་རི་ལ་གཏོར་སྐྱོན་མང་ང་བཏང་ཐུབ་ཡ་ལ་དེ་འདྲ་གས་ལབ་ཀྱི་ཡོད་མ་རེད། དེ་ལས་གལ་ཆེ་དེ་ད་ལན་ད་ལྟ་དམག་འཁྲུག་ནང་ལ་སུ་གིས་སྡུག་རུས་མང་ང་བྱེད་ཐུབ་འདུག་སུ་གིས་གང་ལྟར་ཕ་གི་ནང་ལ་ད་ཅིག་ང་ཚོ་ཁ་ལོ་ད་ཅིག་གང་ལྟར་ཡར་མང་ང་ཡར་མང་ང་ལངས་ཐུབ་ལ་དེ་གལ་ཆེ་ཆགས་ཀྱི་ཡོད་རེད་བ། ད་དེ་ག་རེ་ཟེར་ན་སྤྱིར་བཏང་དམག་དང་དཔལ་འབྱོར་མཚོན་ཆ་གང་ཅིའི་ཐད་ནས་ཅིག་བསྡུར་ན་ད་ཨ་རི་དང་ཨི་རན་གཉིས་བསྡུར་ཡ་ཁོ་མེད་བ། ཨ་རི་རྦད་དེ་ལྡབ་མང་པོ་ཨ་རི་སྟོབས་ཆེ་གི་རེད་བ། ད་ཡིན་ན་ཡང་ཨ་རི་གང་ལྟར་ཕ་གི་ནང་ལ་བམ་ག་ཚོད་གཡུག་ཡ་དེ་གིས་ཨི་རན་གྱི་ལས་སླ་ཁོ་ཚོ་མགོ་སྒུར་གི་མི་འདུག་གང་ལྟར་ཁོ་རིགས་ཁོ་ཚོ་དཔེ་འཛིང་བཞག་ཡིན། དེ་ཙམ་མ་མེད་ད་ལྟའི་ཆར་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz་ཁོ་ཚོ་བཙུགས་ནས་རྩ་བ་ཉིད་ཀླད་སྟོང་བྱས་ཁོ་རང་རེད་མི་འདུག་བ། རེད་བ། དེ་འདྲ་སོང་ཙང་ད་གང་ལྟར་ཁོ་སུ་སྟོབས་ཆེ་ཆུང་དེ་ར་གལ་མ་ཡིན་པ་ནི་དེ་ལས་ལྡོག་སྟེ་སུ་གིས་སྡུག་རུས་མང་ང་བྱེད་འདུག་སུ་གིས་གང་ལྟར་ཡར་མང་ང་ལངས་ཐུབ་དེ་གལ་ཆེ་ཆགས་ཀྱི་ལ། ད་འདི་དཔེར་ན་སྔོན་མ་1970་ནང་ལ་ཨ་རི་དང་ཝེ་ཏི་ནམ་དམག་ནང་ད་རང་ཆགས་རོགས། དམག་དང་ཕྱི་ཆ་ག་ནས་ཨ་རི་སྟོབས་ཆེ་ཡས་དེ་གང་ལྟར་ཝེ་ཏི་ནམ་གྱི་ཨུ་ཚུགས་ཁོ་ན་རྒྱབ་ནས་འཛིང་ཅིག་མཐའ་མ་དེ་ལ་ ཨ་རི་ཕམ་ཁ་རག་ལོག་བྱུང་ར། འོ་དེ་ནང་ད་ད་ལེ་ད་ད་ཨ་རི་དང་ཨི་རན་ནང་ལ་ཡོང་གི་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལེ་དེ་དམག་འཁྲུག་ནང་ལ་ད་ཨ་རི་ལོག་འགྲོ་ཡ་ཙམ་མ་ཡིན་པ། ཨི་རན་ལ་གོ་སྐབས་ཞེ་པོ་སྤྲད་རོགས། ད་ཨི་རན་དེ་རྦད་དེ་སེང་གེ་ནད་པ་ཉལ་བསྡད་རྒྱུ་རོགས་དེ་ཡར་ལངས་རྒྱུ་རོགས་ཆགས་རོགས། ད་ཁོ་ཚོ་ཡར་ད་ད་ལྟའི་ཆ་ལ་རྦད་དེ་ཁོ་ཚོ་འབར་ཤོག་ཤོག་འདྲ་མ་འདྲ་ཤོག་ཕྱི་དེ་འདུག་ད། དཔེར་ན་ཆ་བཞག་ན་Strait Hormuz ཁོ་ཚོ་གིས་སྟངས་འཛིན་བྱས་ར། ཨ་ནི་དེ་ཙམ་མ་ཡིན་པ། ད་གང་ལྟར་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་ཁོ་རང་ནང་ལ་ཁོ་ཚོ་གིས་ད་ཅིག་ཐབས་ཇུས་དང་དམག་ཆེན་ཞེ་པོ་ཞིག་བཏིང་འདུག་བ། ད་སྤྱིར་བཏང་དེ་ཨི་རན་གྱི་འགྲོ་སྟངས་ད་རང་ཨི་རན་ག་རེ་ལབ་ཟེར་ན། ད་དཔེར་ན་ང་ཚོ་ཡ་ད་ང་ཚོ་མེ་ཌི་ཊེ་རེ་ནི་ཡན་མཚོ་དཀྱིལ་ལ་ད་ཁ་ཆེ་གི་ས་ཁུལ་ད་ཅིག་ཇོར་དན་དང་སི་རི་ཡ་དང་ལེ་བྷ་ནན་ཕྱོགས་ཚོ་ལ་ཨི་རན་གྱི་སྲིད་བྱ་སྤྱོད་ཀྱི་དམག་མི་ཚོགས་པ་ཧེ་སི་བྷོ་ལ་ཡ་རུ་བ། རུ་བ། ཨ་ནི་དེ་ནས་མར་ཡོང་ནས་ད་ང་ཚོ་སའུ་ཏི་ཨ་རེ་བྷི་ཡ་དང་མཚོ་དམར་པོ་དང་ད་དེ་ཁ་ད་ང་ཚོ་དེ་ཡེ་མེན་འགྲམ་སུ་ལ་སའུ་ཏི་ཨི་རན་གྱི་སྲིད་སྐྱོང་གི་ཧུ་ཏི་ཡ་རུ་བ། རུ་བ། ཨ་ནི་དེ་ནས་ཕར་འགྲོ་ན་སི་ཊྲེཊ་ཧོར་མུ་ཛི་འགྲམ་ལ་ཨི་རན་ཁོ་རང་ཡ། འོ་ད་ར་སོ་ད་དེ་གི་ས་ཁུལ་ཁྱོན་ཡོངས་ཁོ་རང་ནང་ལ་ཨི་རན་ཁོ་རང་གི་སྟོབས་ཤུགས་སྤེལ་ཏེ་ཁོ་ཚོ་གི་དེ་རེད། ག་རེ་ཟེར་དམིགས་ཡུལ་དང་ཁོ་ཚོ་གི་ཐབས་ཇུས་དང་དམག་ཇུས་དེ་རེད། རུ་བ། འོ་ད་དེ་ཡིན་པ་ན་ད་ལྟའི་ཆར་ད་ག་རང་འདྲ་བོ་ཅིག་ཆགས་བསྡད་སོང་བ། ད་གང་ལྟར་ད་ལན་དེ་དག་དམག་འཁྲུག་ནང་ལ་ཨ་རི་དང་ཨི་ཟི་རལ་ཁོ་ཚོ་ངོས་ནས་ཨི་རན་དང་ནི་ཨི་རན་སྲིད་བྱ་སྤྱོད་དམག་མི་ཚོགས་པ་དང་གཏོར་སྐྱོན་མང་པོ་བཏང་སྟེ་ཡིན་ན་མར་རྦད་དེ་བསྙག་ཐུབ་པའི་དེར་གལ་མི་འདུག་བ། གང་ལྟར་ཁོ་ཚོ་ཡང་ཡང་བསྐྱར་ལངས་འདུག་འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ད་ད་ལན་ད་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ད་ཨི་རན་ལ་རྒྱལ་ཁ་ཐོབ་པ་དང་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་རྦད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་རྦད་དེ་དཀའ་ངལ་ཞིག་ཕྱོགས་གཅིག་ནས་དམག་འཁྲུག་དེ་ཐག་གཅོད་བྱས་བསྡད་པ་ཡོད་བ། དམག་འཁྲུག་དེ་མགྱོགས་པོ་མཚམས་བཞག་བསྡད་པ་ཡོད་རེད་ཟེར། ཡང་དེ་ཡི་གིན་ཡི་གིན་ལ་དེ་མཚམས་བཞག་ག་འགྲོ་ན་ལས་སླ་པོ་མཚམས་བཞག་ཐུབ་ཀྱི་མི་འདུག་ཨ། ད་ཅིག་གྲོས་ཆོད་བཞག་ག་འགྲོ་ན་གྲོས་ཆོད་ནང་ཆ་རྐྱེན་འདྲ་མ་རེད་ལས་སྐབས་སུ་དེ་ཨི་རན་ཁས་ལེན་བྱེད་རོགས་བྱེད་ཀྱི་མ་རེད། ཡང་ཨི་རན་བསྟན་རྒྱུ་ཆ་རྐྱེན་དེ་ཨ་རི་ཁས་ལེན་བྱས་ན་ཨ་རི་ལ་ཕམ་ཁ་ཤོར་ར། ཨ་འདི་སྐབས་སུ་ཡང་ཆ་རྐྱེན་སུ་དང་གྲོས་ཆོད་བཞག་མ་ཐུབ་སོང་ནི་ཡང་བམ་གཡུག་ག་འགྲོ་ཕར་དམག་རྒྱག་ག་འགྲོ་ན་ཡང་དེ་གི་འབྲས་བུ་ཞིག་གང་ཡང་ཐོན་གྱི་མི་འདུག་འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ད་ལྟའི་ཆར་སྲིད་འཛིན་ཊམ་ཡང་གང་ལྟར་ད་ཅིག་རྦད་དེ་ཞེ་པོ་ཐེ་ཚོམ་ཅིག་ག་ལ་སླེབས་ཏེ་གནས་དེ་ལ་འདི་འདྲའི་གང་ལྟར་བས་ད་བསམ་ཚུལ་ཤེས་ཉིན་ལྟར་ཅིག་ཡོང་འདུག་ད་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ཕམ་ཁ་རག་མཁན་དེ་ཨ་ནི་ཨ་རི་དང་རྒྱལ་ཁ་ཐོབ་མཁན་དེ་ཨི་རན་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ཅིག་གླེང་སློང་བྱེད་མཁན་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་ཤེས་ཉིན་འདྲ་བོ་ཅིག་ཡོང་བསྡད་འདུག་འོ་ལགས་སོ། ད་དེ་རིང་འདི་ད་ང་ཚོ་བརྙན་ཐུང་ནང་དེར་ད་ཅིག་སྐད་ཆ་བཤད་ཀྱི་ཨ་ནི་གནད་དོན་འདྲ་བོ་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་གི་མཉམ་དུ་ད་རྗེས་ལ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ཉིད་དུ་སོན་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།